བ་ཉིན་མ་ཁུ་སྡུག་བསྔལ་མང་པོ། དེ་ཚོ་ངའི་སེམས་པའི་བསམ་ཕྱོགས་ཡིན། བསམ་རྒྱུ་དེ་ཉུང་ཙམ་བྱེད། དྲན་རྒྱུ་དེ་ཉུང་ཙམ་བྱེད་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱེད། ཞེ་སྡང་དེ་ཉུང་ཙམ་བྱེད་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། སེམས་མེད་བྱས་ནས་མ་ཎི་བགྲངས་པ་ལས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་སུད་སི་བསྟན་པ་ཡིན། ད་དེ་རིང་འདི་ནས་མི་བཤད་གཙོ་བོ་དེ་ག་རེ་ཟེར་ན། ཆི་ཟུ་95དང་འཕྲིན་ལས་95གཉིས་ཀྱིས་བྱས། དེ་ནས་ཚེ་ལྷ། འོ་ཁོ་རང་ཚོ་གཉིས་ཡུན་འཇུག་གར་ས་ད་ལྟ་ཕ་ཚི་ད་གར་ས་ན། འོ་རྙོག་དྲ་ལ་ཡ་རེད་ག་རེ་འོ་ཅིག་མགོ་ཞིག་བཙུགས་བསྡད་ཀྱི་འདུག་དེ་ཡིན་དུས་ཚང་མ་ལ་དེ་ནི་ཁོ་ཡི་གི་སྔ་མ་ལ་ཅིག་བཤད་པ་རེད། ཁོ་རང་ཚོ་བར་དེ་ད་ལྟ་ལ་ཡུན་འཇུག་ཅིག་བཤད་ཆོག་པ་ཅིག་ད་བཤད་གཙོ་དེ་ག་རེ་ཟེར་ན། ཚེ་ལྷ་གི་ཁ་ཚུར་ལ་དེ་ནི་བརྙན་ཐུང་ཞིག་བཟོ་བཞག་ང་ཚང་མ་ལྟ་ཡི། དེ་རིང་འཕྲིན་ལས་95དང་ཆི་ཟུ་95ཁོ་གཉིས་ཀྱི་དེ་རིང་བརྙན་ཐུང་ཁོར་ལས་རྒྱག་བཞག་དེ་ཚོ་ཚང་མ་མ་སིལ་བོ་སིལ་ཆུ་ཡག་པོ་ཞིག་ཉན་ཡི། དེ་ཉིན་བརྒྱུད་རིམ་དེའི་ནང་ལ་དེ་ནི་ག་རེ་ཟ། ཁོ་གཉིས་ཕ་ཚི་ཚི་ཡར་ལ་བཙུགས་རིས་བཟོ་དེ་ནི་ཞེ་ན་ཚ་བོ་དེ་འདྲའི་ལ་རི་བྱེད་ཀྱི་འདུག་ཨ། དེ་ཡི་དེ་ཚང་མ་ལ། ད་དེ་བར་ལུས་ལ་ག་རེ་གོ་སྐབས་ལེན་ཡོད་ཟེར་ན། ད་དཀྲུག་ཤིང་རྒྱག་མཁན་ཟེར་ན་ཧ་གོ་རེད་བ། ཅི་མ་དཀྲུག་རྒྱག་མཁན་དེ་འདྲས། འོ། དེ་ཚོ་ལ་ད་གཟབ་གཟབ་གལ་ཆེན་པོ་ཐོག་སོང་། ག་རེ་ཟེར་ན། ཁ་ཤས་ཀྱི་ཚེ་ལྷ་གི་རྒྱབ་སྐྱོར་ཡིན་འདུག་བྱས། ཁ་ཤས་ཀྱི་ཆི་ཟུ་དང་འཕྲིན་ལས་ཁྱོད་རང་གཉིས་རྒྱབ་སྐྱོར་ཡིན་འདུག་བྱས་ནས་དེ་ནས་མཆན་འདྲ་མི་འདྲ་རྒྱག་དེ་ནས་ཡུ་ཊུབ་ནས་དེ་སྐད་ཆ་འདྲ་མི་འདྲ་བཤད། དེ་ནས་སྤྱི་ཚོགས་དེ་ནས་འཁྲུག་ཡོང་གི་འདུག་ཨ། འོ་དེ་ཡི་དེ་ཚང་མ་ལ་སྤྱིར་བཏང་དུ་ཁ་སང་སྔོན་མ་ལ་ང་བཤད་ཟིན་པ་ཡིན། ག་རེ་ཟེར་ན་ཁྱོ་ག་སྐྱེ་དམན་ལོགས་ཀ་བཤད་མཁན་དེ་གོ་བདེ་རེད་པ། ག་རེ་ཡིན་ནའི་གོ་བདེ་རེད། ཡིན་པ་ཡིན་ནའི་ད་ལྟ་ག་རེ་ཟེར་ན། ང་རང་གི་བསམ་ཚུལ་ད། ཚེ་ལྷ་ཁྱོད་རང་ཡིན་ནའི་ག་རེ་ཟེར་ན་ད་འདི་སྐབས་སུ་ཁྱོད་ལ་རྒྱབ་སྐྱོར་མང་པོ་ཡོད་རེད། ལྟ་མཁན་དཔེ་མང་པོ་ཡོད་རེད། ཟླ་བ་ཁ་ཤས་ནས་སབ་སི་ཀ་རབ་ས་ཆིག་ཁྲི་ལྔ་སྟོང་ལྷག་རེད་ཟེར་འདུག་བ། དེ་ཡང་རེད་དགོས་རྒྱུ་མཚན་དུ་གཙོ་བོ་དུ་ཁོ་སར་གླེང་རྒྱུ་ར། ཆི་ཟུ་95ཡུ་ཊུབ་པའི་ར། དེ་རྒྱུ་ནི་ཁྱོད་རང་ཀླད་ལྟ་མཁན་མང་པོ་ཚང་མ་རག་མ་ཁོ་མེད་ན་ཁྱོད་ལ་དེ་རག་བསྡད་ཡོད་མ་ར། དེ་བ་ཁྱོད་རང་ཅི་ཧ་གོ་དགོས་ཡ་ཅི་རེད་ཤི་གལ་ཆེན་པོ་རེད་ཤི་དེ། ངའི་གནས་ཚུལ་ཡིན། འོ་དུ་སི་དེ་ནི་གཉིས་པ་དེ་ག་རེ་རེད་ཟེར་ན། ད་ཕ་ཚི་ལ་རི་བཟོ་ནི་རེད་ཡོད་མ་རེད། ད་ཅི་ཅི་ནི། ད་དེ་འདྲའི་གི་དོགས་པ་དུ་གས་མེད། ཡིན་པ་ཡིན་ནའི་དེ་ནི་ཡིད་སྲིད་པ་ཞིག་རེད་བ། ག་རེ་ཟེར་ན་འོ་ལྟ་མཁན་དུ་འོས་རོགས་ཡི་ཤི་དུ་ད་ཁྱོད་རང་གཉིས་བར་ལུ་རྙོག་དྲ་བཟོ་སྐུ་ཚུད་ནས་སྐད་ཆ་འདྲ་མི་འདྲ་བཤད་རེད་ཟེར་ན་མི་མང་པོ་དེ་རིང་སང་ཉིན་དེ་སེ་ཁུ་རུ་གི་རྙོག་དྲ་བཤད་ད་རྒྱ་འདྲེ་དགོས་ཡ་ད་ཅི་དགའ་པོ་འདུག་བ་མི་ཚང་མ། འོ་དེ་འདྲའི་ཡིད་སྲིད་པ་རེད། ངས་དེ་འདྲའི་རེད་ལབ་མེད། རྩ་བ་ཉིད་ནས་ལབ་མེད། ཡིན་ནའི་ད་ད་ལྟ་ཁ་ཤས་དེ་ཙམ་དུ་ཡུ་ཊུབ་ཁྱོད་གཉིས་སྐོར་བཤད་མཁན། ཁ་ཤས་ཀྱི་ཚེ་ལྷ་རྒྱབ་སྐྱོར་བཟོ་གི་འདུག་འོ་དེ་འདྲ་དེ་འདྲ་རེད་ཤག་ང་ཁྱོད་སྙིང་ཁ་ལ་ཁྱོད་སྙིང་ཁ་མགོ་ལ་སྙིང་ཁ་ལ་ལྟ་གི་ཡིན། ག་རེ་ཐོག་ནས་ཡིན་ནའི་ཁྱོད་རང་གཉིས་ལ་གཙོ་བོ་རྡོག་རྡོག་དེ་ག་རེ་རེད་ཟེར་ན། ད་འདི་སྐབས་འཕྲིན་ལས་95དང་ཆི་ཟུ་95ཁྱོད་རང་གཉིས་མི་ཚེ་སྐྱིད་པོ་དཔེ་འགྲོ་གི་འདུག་ག་རེ་ཐོག་ནས་ཡག་པོ་འགྲོ་གི་འདུག་དེ་ནི་མ་འོངས་པ་ཁྱོད་རང་ཡིན་ན་པའི་ཁེ་ན་ཌ་འགྲོ་བཞིན་པ་དང་། འོ་དེ་ཁ་སང་ངོ་མ་ཤེས་ཀྱི་འདུག་ཨ། འོ་དེ་ཚོ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་མི་ལོ་ཐུ་རྒྱ་ཡིན། ཚེ་ལྷ་ཁོ་རང་ཡིན་ན་ཁྱོད་སོ་སོ་བརྙན་ཐུང་བཟོ་ཡུ་ཊུབ་བཟོ་ལྟ་མཁན་མང་པོ་འདུག་དེ་གི་ཐོག་ནས་ཁྱོད་སོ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 ་ལག་དཀར་པོ་ཟེར་ལག་དཀར་པོའི་ཟ་མ་སི་པན་བཙོན་སི་པན་གནས་ཁ་འདྲ་མི་འདྲ་མང་པོ་དེ་ནི་ས་ཕྱོགས་གོ་ས་ནས་ཉོ་མཁན་མང་པོ་ཡོད་ས་རེད། དེའི་རྗེས་ནས་དེ་ནི་ཚུལ་དུ་མུ་མཐུད་ནས་ཕར་རྒྱག་རོགས་གནང་འབོད་སྐུལ་དེ་འདྲ་ཡིན། ད་ཚུར་རྒྱག་ཡི་དེའི་བརྒྱུད་རིམ་དེའི་ནང་ལོགས་ལ་ད་ག་རེ་ཟེར་ན་ཚེ་ལྷ་ཁྱོད་རང་སྐད་ཆ་ཉན་པའི་བརྒྱུད་རིམ་ནང་ལ་རྡ་རུ་ས་ཐུབ་པ་ནས་ཟེར་ག་རེ་ཨ་ནེ་གཉིས། ཨ་ནེ་ཚང་མ་ལ་མར་དང་ཨ་ནེ་གཉིས་ཟེར་མིང་བཙུགས་སོང་། དེ་སོང་ཨ་ནེ་དེ་གཉིས་སུ་རེད། ག་རེ་ཐོག་ནས་ཡིན་ནའི་ཁྱོད་རང་ལ་དེ་འདྲའི་ཚིག་ག་རེ་ཟེར་བཙུགས་ཆོག་གི་མེད། དེ་འདྲའི་ཞེ་ན་ཚ་བོ་ལ་ཡི་ཐོག་ཐོག་ག་རེ་ཡོད་རེད་ཁོ་གཉིས་ལ། ཁོ་གཉིས་སུ་གཅིག་སོ་སོ་སུ་གཅིག་ནོར་བཟའ་བྱེད་ས་དེ་དེ་ནི་ཡག་པོ་ཡོད་ར། ཡིན་ནའི་ཁྱོད་རང་དེ་དངོས་གནས་རེད་ཟེར་ཐུབ་ནི་ལ་ཐོག་གི་ཡོད་མ་རེད། ད་ཁྱོད་རང་གི་དཔལ་ལྡན་ལྷ་དབང་དང་སྐུ་མདུན་ལ་ཚིག་བཙུགས་ནི་དེའི་རྗེས་ནས་ད་ང་ཚོ་ལ་ཡིད་ཆེས་གཏད་ས་ཡོད་ལེ་མ་ལ་དེ་ར། འོ་དེའི་རྗེས་ནས་ཡིད་ཆེས་བྱེད་ཀྱི་རེད་ནི། ཁྱོད་རང་གི་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་རྒྱ་ཆེན་མི་མང་ལ་སྤུས་དག་ད་དེ་རིང་སང་ཉིན་དུས་ཚོད་དེ་མ་ལ་སྤུས་དག་དགོས་རེད་བ། སྤུས་དག་གཏད་དགོས་གལ་ཆེན་པོ་ཞེ་པོ་ཞིག་རེད། ད་དེ་ང་རང་གི་བསམ་འཆར་རང་ཡིན། དེའི་བར་ལ་ཁྱོད་རང་ལ་སྐུ་ཚེ་ནས་གནས་ཚད་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མེད། མདོར་བསྡུ་ན་ཚུལ་དུ་མུ་མཐུད་ནས་རྒྱག་བཞག་ན། ལག་དཀར་པོའི་ཟ་མ་ག་རེ་ཐོག་ནས་ཡིན་ན་ཡག་པོ་ཡོད་པ་རེད་དྲན་གྱི་འདུག་ང་རེད། གཉིས་པ་དེ་ད་ལྟ་འཕྲིན་ལས་དང་ཆི་ཟུ་ཁྱོད་རང་གཉིས་ ཉི་མ་དེ་རིང་ནས་བཟུང་སྟེ་སི་པན་ཚུར་རྒྱག་ཡ་དེ་བཞག་ཡིན་ལབ་འདུག་ག་རེ་བྱས་ནས་ག་རེ་བྱས་ནས་ངས་དྲི་བ་གཏོང་ཡིན། བཞག་གི་མེད་རོ། ཁྱོད་རང་གཉིས་སྔོན་མ་ནས་བཙོན་པ་བཙུགས་ཡས་རེད། སི་པན་བཙུགས་ཡས་རེད། དེ་ཚོ་ལོག་དཀར་པོ་ཟ་མ་རོ། རྐུན་མ་ནས་རྒྱག་གི་ཡོད་མ་རེད། རྫུན་མ་ནས་བཤད་གི་ཡོད་མ་རེད། སོ་སོ་དཀའ་ལས་རྒྱག་ནས་ག་རེ་ཟེར་ན་དཔལ་འབྱོར་འདུ་འགོད་བྱས་རེད། དེ་ཡག་པོ་ཞེ་པོ་ར། དཔལ་འབྱོར་དེ་བྱས་ནས་སོ་སོ་སྤུ་གུ་དང་གང་འགྲིག་ཐོག་ནས་ཡིན་ནས་པ་བེད་སྤྱོད་གཏོང་ས་བཟང་པོ་རག་གི་ར། དཔལ་འབྱོར་ག་རེ་ཟེར་ན་མི་ས་ནས་ཚེ་དཔལ་འབྱོར་འདུ་བྱེད་ཀྱི་ཅ་ལག་ཡག་པོ་རེད་འདུག་ད་ཚེ་ལ་ལག་རྩལ་ཅི་ཡོད་རེད། སྤྱི་ཚོགས་ནང་འདྲེན་པ་དང་ཁྱོད་རང་གཉིས་ལག་རྩལ་སི་པན་ལ་གྲོགས་འདྲ་མི་འདྲ་ཡོད་རེད། དེ་ལྐོག་ག་ཡིན་མི་འདུག་ད་ང་ཡ་མཚན་པོ་ཞེ་པོ་ཐུག་སོང་། ཚེ་ལ་གི་སྐད་ཆ་ཅི་བཤད་པ་རྒྱུ་མཚན་དེ་ལ་བརྟེན་ནས་ཁྱོད་རང་གཉིས་ཀྱི་སི་པན་ཚུར་རྒྱག་ཚེ་ལ་གི་ལབ་མ་སོང་། ཁྱོད་རང་གཉིས་ལ་སི་པན་ཚུར་རྒྱག་ཆོག་མེད་དེ་འདྲ་རྩ་བ་ཉིད་ལབ་མ་སོང་། ཚེ་ལ་ཁུ་ཁུ་རུ་ཚུར་རྒྱག་འགྲོ་གི་ཡོད་རེད། ཁྱོད་རང་གཉིས་ཚུར་རྒྱག་ཡག་པོ་འགྲོ་འགྲིག་དང་། ད་ད་ལྟའི་སྐབས་སུ་ཁྱོད་རང་གཉིས་ཀ་མི་སེར་དཔེ་ཡག་པོ་འགྲོ་ཤིང་གི་མུ་མཐུད་ནས་ལྷག་ཐོག་བར་དུ་འགྲོ་རོགས་ལབ་ཡིན། ད་དེ་བར་ལ་ཁྱོད་རང་གཉིས་བར་ལ་གཅིག་གི་ཡར་བཤད་གཅིག་གི་ལས་རྒྱག་རེད། དེ་ནི་མ་བཟོ་རོགས་ལབ་ངས་འབོད་སྐུལ་ཡིན། ང་ལ་དེ་ལྟ་ངན་མང་པོ་ཞིག་ཡོད། ད་འདི་ལྟ་ངན་མང་པོ་གི་ཚབ་བྱས་ནས་ད་རྒྱ་ཆེ་མང་པོ་མང་པོ་གི་ཚབ་བྱས་བཏང་བ་རེད་ནས། གང་ལྟར་ཀྱང་སེམས་པ་དཀར་པོ་ལ་གནས་མཁན་ཚང་མ་ཚབ་བྱས་ནས་ཁྱོད་རང་གཉིས་ལ་ད་ག་རེ་ད་ཕ་ཚེ་ལ་རི་བཟོ་ང་ཚོ་ཆོག་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཚེ་ལ་དང་ཁྱེད་ཚོ་ཁྱོད་རང་གཉིས་མིག་ཏུ་ཁྱོད་རང་གཉིས་བལྟ་དེའི་རྒྱབ་ལོགས་ཁེ་སོ་ལེན་མཁན་གང་ག་ཁེ་སོ་ལེན་གྱི་ཡོད་རེད་ད། དེའི་ཕར་དཀྲུག་ཤིང་རྒྱག་མཁན་མང་པོ་ཡོད་རེད། དངོས་གནས་ཡོད་རེད། ཤུགས་ཆེ་ས་ནས་བཤད་ན་ང་ཚོ་བོད་པའི་སྤྱི་ཚོགས་ནང་མི་དགའ་མཁན་སྐུ་ཚུན་སྤྲོད་དེ་ད་ལྟ་གོ་སྐོར་བ། ཡ་མཐོ་ས་ནས་བཤད་ན་ཆབ་སྲིད་ངོས་ནས་སྤྲོད་མཁན་མང་པོ་ཡོད་རེད། ད་མི་འོག་ལ་བཤད་ན་ད་ཁྱོ་ག་སྐྱེ་དམན་སྤེལ་འདི་རིགས་ཀྱི་བར་ལ་བཟང་ཚོང་ཚོ་སྐད་ཆ་འདྲ་མི་འདྲ་བཤད། སྤྲོད་མཁན་མང་པོ་ཡོད། རྒྱུ་མཚན་ག་རེ་ཟེར་ན། ད་འདི་དུས་རབས་དང་སྤྱི་ཚོགས་དྲ་རྒྱ་ཆགས་བསྡད་ར། སྤྱི་ཚོགས་དྲ་རྒྱ་དེའི་བརྒྱུད་ནས་སྐད་ཆ་ཅི་བཤད་རུང་ད་མི་མང་པོ་ཞེ་པོ་ཟིག་ཕར་ཉན་འགྲོ་འདུག་དེ་ནས་དེའི་བརྒྱུད་ནས་དཔེར་ན་ཆ་བཞག་ན་ཁྱེད་ཚོ་ནང་འདྲེན་པ་དང་ཁྲི་རེ་ནང་འདྲེན་པ་ཁྱོད་རང་གཉིས་ལ་རྒྱབ་སྐྱོར་བྱེད་མཁན་དང་དགའ་མཁན་མང་པོ་ཡོད་རེད། ཚེ་ལ་ལ་རྒྱབ་སྐྱོར་བྱེད་མཁན་དང་དགའ་མཁན་མང་པོ་ཡོད། དེ་ནས་ཁྱོད་རང་གཉིས་ཕར་ལས་འདྲ་མི་འདྲ་དུས་ཆོག་ལ་རེ་བྱས་ན་རྒྱ་ལོ་མི་མང་འདི་ཚོ་འོ་རིགས་གཅིག་འོ་ཕར་ཚེ་སེམས་པ་ལ་མ་བདེ་བ་དང་ཅི་ད་ཉེས་པ་མེད་ས་ཉེས་པ་སོགས་འདྲ་མི་འདྲ་ཡོང་གི་ར། གཙོ་བོ་སུས་བཟོ་གི་ཡོད་ཟེར་ན་འོག་ལ་མཆན་རྒྱག་མཁན་གཅིག་དེའི་བར་ལོགས་ལ་ག་རེ་ཟེར་ན། གདོང་པ་སྦས་ནས་ག་རེ་གདོང་པ་མ་བསྟན་ནས་འོག་ལ་ཡི་གེ་འདྲ་མི་འདྲ་བྲིས་བསྡད་མཁན་ཁོ་རང་ཚོ་གོ་སྐབས་ལེན་གི་རེད་ནི། ཁྱོད་རང་གཉིས་ཡིན་གཅིག་མིན་གཅིག་དེ་ཚོ་འོག་ལ་མགོ་སྐོར་ལ་མ་ཚུད་རོགས་ལབ་ཡིན། ད་ཁྱོད་རང་གཉིས་བར་ལོགས་ལ་དངོས་གནས་གཅིག་ལ་ཡ་གཅིག་གཅིག་སྐུ་བཙུན་ནས་ཕར་ཁ་ཐུག་ཁ་ཐུག་ལ་ཡ་ངས་དྲན་གི་མི་འདུག་དེ་ནས་རྒྱ་ལོགས་ནས་མཆན་རྒྱག་མཁན་དང་བར་དུ་ཚུར་དཀྲུག་མཁན་དེ་འདྲ་ཡོད་ར། འོ་དེ་ཚོ་ལབ་གི་རེད་དྲན་མ་གཏོགས། ཁྱོད་རང་གཉིས་པའི་དངོས་གནས་དྲང་གནས། སྔོན་མ་ནས་སྨྱོ་འདི་ཚེ་ལ་དང་ཁྱེད་ཚོ་ནང་འདྲེན་པ་ཁྱོད་རང་སྨྱོ་འདི་ཡུ་ཊུབ་པའི་བཟོ་ལོ་ཧ་ཤེས། དེ་རིང་ནས་བཟུང་སྟེ་སོ་སོ་ཉིད་ལོ་ཧ་ལོ་ཧ་འགྲོ་གི་ཡིན་ཟེར་རྒྱ་ཆེ་མི་མང་གོ་ལ་པའི་གཙང་མ་རྩ་ཆོད་བཤད་ཐབས་སོང་སྔོན་མ་ལ། ད་ནས་བཟུང་སྟེ་ཁྱོད་རང་ལོ་ཧ་ལ་མ་གོ་པར་ད་ལྟ་ཁྱེད་ཚོ་ནང་འདྲེན་པ་ཁྱོད་རང་ཡག་པོ་ཆགས་ཚེ་ལ་ག་རེ་ཟེར་ན། གནས་ཚུལ་སྐྱོ་བའི་དེ་འདྲའི་གི་ལྷུག་ཡིན་ན་ཁྱོད་རང་རོགས་པ་བཟོ་རོགས་ལ་སྐད་ཆ་དེ་འདྲའི་བཤད་སོང་། གང་ལྟར་ཀྱང་ཁྱོད་རང་གཉིས་བློ་མཐུན་དྲན་ཐུབ་ངོས་ནས་ཐག་གཙང་མ་བཅད་ལོ་ཧ་གཙང་མ་རྩ་ཆོད་བཟོ་སོང་ཨང་། ད་དེ་ངོ་བསྡད་ནས་ཡག་པོ་ཡོད་རེད། སྙིང་ཁ་ལ་དངོས་གནས་དྲང་གནས་བཙལ་ནས། ཕ་ཚེ་ལ་རེ་མ་བཟོ་རོགས་སྐུ་མཁྱེན་ལགས་ཡིན་ཚེ་རེ་བཞིན། ནོ་པ་ལས་ད་སྤུ་གུ་དང་དེ་རྒྱ་ལོ་ཚང་མ་ལ་བསམ་བློ་གཏོང་དགོས་རེད་བ། འོ་དེ་ཡིན་ཙམ་དུ་ང་གི་སེམས་ཚོར་རང་ཡིན། སུད་སི་བསྟན་པའི་སེམས་ཚོར་རང་ཡིན། སྙིང་ཁ་ནས་བརྙན་ཐུང་རྟག་པར་ལྟ་གི་ཡིན་ཁྱོད་རང་སྙིང་ཁ། དེར་མུ་མཐུད་ནས་སི་པན་ག་རེ་ཟེར་ན་ཚེ་ལ་ཁྱོད་རང་ཡིན་ན་སི་པན་ཡིན་གྱི་མིན་གྱི་སི་པན་མང་པོ་ཚུད་རྒྱ་བྱ་བ་ལོ་འགྲོ་ཡོད་ཚུད་མུ་མཐུད་ནས་རྒྱག་ཨོ་ཁེ་རེད། དེ་ནས་ཁྱོད་རང་གཉིས་སི་པན་ག་རེ་བྱས་བཀག་ཡིན་ངས་དྲི་བ་ཡོད་དེ། བཀག་དགོས་ཡོད་མ་ཁྱོད་རང་གཉིས་བཙོན་པ་ཚུད་སི་པན་ཚུད། དེ་བཙུན་མོ་ཆུ་སེང་གེ་སུ་སྐྱེས་མི་དེ་སོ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 ་ལག་རྩལ་འདྲ་མི་འདྲ་བལྟས་ཆོག་རེད། ཁ་ཤས་ཁྱོད་རང་དེ་ཉོ་གི་རེད། ཁ་ཤས་ཁོ་དེ་ཉོ་གི་རེད། མི་རེ་ལག་རྩལ་འདྲ་མི་འདྲ་ཡོད་ར། གང་ལྟར་ཀྱང་ང་བཤད་ཤེས་རྒྱུ་འདྲ། བཤད་མ་ཤེས་འདྲ། ཁྱེད་རང་རྣམ་པ་ཚོ་ལ་ག་རེ་ཟེར་ན་ད་ཉན་མཁན་རྣམ་པ་ཚོ་གི་དེ་ནི་ཐུགས་སྤྲོ་དགོས་རེད། སྲིད་ཟེར་ནོ་རང་ངར་སུས་བསྟན་པ་ཡིན། དེ་ནི་སུ་གཅིག་དགོངས་པ་ཚོ་རྩ་བ་ཉིད་ནས་ཚུགས་མི་ཉན། དེ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ཤེས་པ་རྣམས་ཤེས་འགྱུར་ཞིང་། ཤེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་དེ་ནས་དེ་རིང་གནས་སྐབས་སུ་དེ་ཙམ་ཡིན། དེ་ནས་གཞི་མ་ལྟ་ཞིབ་ལྟ་ཡི་ཐེག་བྱེད་ཀྱི་ཡིན། དེ་ནས་ཁྱེད་ཚོ་ནང་འདྲེན་པ་དང་འཕྲིན་ལས་ནང་འདྲེན་པ་གཉིས་མི་ཚེ་ཡག་པོ་འགྲོ་ཞིང་མུ་མཐུད་ནས་ཁྱོད་རང་གཉིས་འོ་ཡག་པོ་འགྲོ་རུ་འགྲོ་ཟིན་པའི་སྐབས་དེ་ནས་ཚེ་ལ་ཁྱོད་རང་ཡིན་ན་ཚུད་རྒྱ་ས་ཆ་ག་བ་ཡིན་ནས་ཁྱོད་རང་སྲུང་ཆ་ག་རེ་ཐོག་ནས་ཡིན་ནས་པ། འབད་མེད་ལྷུན་གྲུབ་ཡོད་ཡིན་མི་ལོ་མང་པོ་ཡོད་ཟེར་ནས་རྣམ་པ་གཉིས་ད་ཕ་ཚེ་ལ་རེ་མ་བཟོ་ན་མ་ཅི་མ། དཀྲུག་ཤིང་རྒྱག་མཁན་གོ་སྐབས་ཡག་ཤོས་དེར་ཁྱོད་རང་གཉིས་མགོ་སྐོར་གོ་ལ་མ་ཐེབས་རོགས་ལབ་ཡིན། ཚེ་རིང་ནད་མེད། འོ་འདུག་སེ་ཡིན།